ནང་མི་ཚོ་སྐུ་ཁམས་བཟང་། དེ་རིང་རེས་གཟའ་པ་སངས་སོང་ཙང་ལས་ཀ་ཞེ་དྲག་མི་འདུག་བ། བྱས་ཙང་ཨ་ནི་ངའི་ཉལ་ཁང་ནང་ལ་ང་ཉལ་སའི་ཁང་པ་ཆུང་ཆུང་འདི་ནང་ལ་འདྲས་བྱོས་འདི་ཁང་བདག་གི་ངོས་ནས་འདུག་བ། ཨ་ནི་མཛེས་བཟོ་བྱེད་སའི་ཅོག་ཙེ་ཆུང་ཆུང་ཡོད་པ་འདི་ག་ལ་རྦད་དེ་ཅ་ལག་ཁེངས་བསྡད་ཤག་རྒྱུན་རིང་པོ་ཅིག་བེད་སྤྱོད་བཏང་མེད་པ། འོ་འདི་གཙང་མ་བཟོ་བསམ་སོང་། ང་རང་ཚོ་མཉམ་དུ་གཙང་སྦྲ་བྱས་འདུག་དེ་རིང་། དང་པོ་ཁྱེད་རང་ཚོས་གཟིགས་གནང་དང་ཁྲིད་ནས་ཧང་སང་ཧོན་ཐོར་ནང་དང་ང་རྦད་དེ་ཚ་རོག་པོ་རུ་ཞེ་པོ་ཅིག་ཡོད་རེད། ང་ཚོ་དེ་ངའི་མཛེས་བཟོ་བྱེད་སའི་ཅོག་ཙེ་དེ་རྦད་དེ་ཁེངས་བསྡད་ཤག་ཨ་ནི་ཚ་རོག་པོ་རུ་ཁེངས་བསྡད་འདུག་བ། བྱས་ཙང་ཨ་ནི་གཙང་སྦྲ་བྱེད་འོ་བསམ་སོང་། དང་པོ་ཅ་ལག་ཚང་མ་བསགས་བཞག་ཕྱི་ཐག་ཞིག་བཏང་ཡ་འདུག་ཨ་ནི་འགྲིག་གི། དང་པོ་ངས་འདི་ག་ཡོད་རྒྱུ་ཅ་ལག་ཚང་མ་ལོ་མར་ས་ཁར་བཞག་ཨ་ནི་འདི་ནས་ཕྱི་ཐག་ཞིག་བཏང་ཡ་ད། ཕྱི་ཐག་བཏང་གིན་བཏང་གིན་བྱས། གད་སྙིགས་དེ་ཚོ་གཡུག་ཡ་ད། གོས་ཚོ་འདི་ད་སི་ར་ཞིག་གི་ཨམ་ཅོག་ཁྲ་དང་དེ་ཚོ་འདི་ནང་བླུག་ཡ་སྐྲ་ལ་དགའ་ཡ་ད་ཨམ་ཅོག་ཁྲ་དེ་ཚོ། ཆུ་ཡ་དེ་ནང་བླུག་ཐལ་ལ་ཞིག་བྱེད་དེ། ལག་པ་ཞུ་ཡ་ཞིག་ཏུ་ཞུ། ཐལ་ལ་ཞིག་སི་ངས་སེ་ཧྥོ་ར་ནས་ཅ་ལག་ཉོས་ཡིན་པ། ངས་ག་རེ་ཉོས་ཡོད་མེད་ཁྱེད་རང་ཚོར་སྟོན་གྱི་འདུག་བྱས་ཉན་འདུག་ཞིག་ད་ལྟ་གསང་བ་ད་ག་རེ་ཉོས་ཡོད་མེད། ང་ཚོ་གཟིགས་དང་ཐལ་ལ་ཨ་མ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 ། རྦད་རྒྱུན་རིང་པོ་ཞེ་པོ་ཅིག་བེད་སྤྱོད་བཏང་མེད་པ་དེ། ཅོག་ཙེ་དེ། ཏིང་ཏིང་། པར་ཞིག་ཏུ་བལྟས་ང་སུ་ཞིག་ལབ་ཆོག་ཡོད་དེ་འཛིན་གྲྭ་10་པ་སྐབས་སུ་ཡིན། འཛིན་གྲྭ་10་པའི་ཡིག་ཚད་བཏང་གི་འདུག་ང་ཚོ་board exam། དེ་དུས་པར་རྒྱག་གི་འདུག་ཨ་ནི་པར་རྒྱག་རྒྱུ་རེད་ཤག་དེ། འཛིན་གྲྭ་10་པ་སྐབས་སུ། ཨོ། ཕྱིས་ཚར་སོང་། ཡང་བསྐྱར་ཆུ་བཤལ་ཞིག་བཏང་ཕྱིས་ཡིན་ད། གཙང་མ་ཕྱིས། དོམ་དར་ཚང་ཞིག་ད་ས་ཤི། རྒྱུན་རིང་པོ་ཞིག་བེད་སྤྱོད་བཏང་མེད། ན་སོ་ད་ངས་ཅོག་ཙེ་དེ་གཙང་མ་ཕྱིས་ཚར་ཡིན་ད། འདི་ག་ངས་ཅ་ལག་དགོས་ཡོད་དགོས་ཡོད་ན་ཅི་དགོས་བེད་སྤྱོད་བཏང་ཡོད་རྒྱུ་ཚོ་འདི་ག་བཞག་གཞན་པ་བེད་སྤྱོད་མེད་རྒྱུ་ཚོ་གཡུག་ཡིན་པ། དེ་རིང་འོ་འདི་ནི་གཡུག་བཞག་ཡིན། བཞག་བཞག་པ་ས་ཆ་ག་རོ་ཤི་མར་བས་ད་ང་ཚོ་དང་པོ་ངའི་དགའ་ཤོས་ནས་འགྲིག་གི་འདུག་མཆུ་ཏོ་དམར་པོ་བྱོས་ལིབ་སི་ཊིག་ངས་དེ་ཉི་མ་དེ་ཉོས་ཡིན་པ། ལིབ་སི་ཊིག་བླུགས་ས། ཆུ་རྩི་བླུགས་ས། ཅ་ལག་བླུགས་ས་ནི་འོ་འདི་གཅིག་ཕྱིས་བྱས། འདི་ཡག་པོ་རེ་ཞིག་འདུག་ཚོང་ཁང་ཞིག་ནས་ཉོས་ཡིན་ངས། དེ་ན་ཅ་ལག་མང་པོ་བླུགས་ཡོད་འདུག་ཆུ་འདུག་ཨ། ངས་ཆུ་རྩི་དེ་ཚོ་འདི་ག་སྒྲིག་བྱས་ཡོད། དེ་ནང་ལ་ཆུང་ཆུང་ཞིག་འདུག་སྟེ་ཅ་ལག་བླུགས་ས། དེ་ལ་གཅིག་འདུག་ཡོད་འདུག་ཁོ་ཁྲོ་ཨ་དེ་འདུག་གཙང་མ་ཕྱིས། དེ་འདུག་སེ་ཞིག་སྟེ། སྒོ་རྒྱག་ཡ་ཞིག་སྟེ། དེ་ན་ཊི་ཤུ་བླུགས་ཡ་ཞིག་ཤུ་སྟོན་ཡ་ཟེར། འདི་སྒོ་རྒྱག་འདི་ན་དང་པོ་ཆུ་རྩི་དེ་ཚོ་བླུགས་ཡ་ད། ང་ཉི་མ་འདི་ཆུ་རྩི་ཉོ་དུས་ཙམ་པས་ལིབ་སི་ཊིག་ཉོ་དུས་འདི་སྤྲད་སོང་ང་བེད་སྤྱོད་བྱེད་དམ་མེད། ཚོན་ཁྲ་འདྲ་གོ་བ་ཆུ་བ་འགྲོ་འོ། ཞེད་སྣང་ཚོ་ཞུ་ཐུབ་ཀྱི། འདི་ག་རེ་ཟ་མེག་ནས་ཉོས་ཡིན་པ། འདི་རེད་ཟེར། ག་རེ་ཟ། ཀོན་སི་ལར་ལབ་དེ། ང་འདི་ག་འདྲ་བྱུང་ན་ཧ་གོ་མི་འདུག་འདི་ཤ་ཤ་ཤུ། འདི་ངས་མེག་ནས་ཉོ་དུས་ཙམ་ཉོས་པའི་མིག་ཟེ་མོ་རྫུན་མ། དེང་སང་ངས་འཇར་མན་མིག་ཟེ་མོ་རྫུན་མ་འདི་ག་ཅན་ལབ་ཡིན་ན། འདི་ངས་ཉོས་མེག་ནས་འབྱར་རྩི། མིག་ཟེ་མོ་རྫུན་མ་སྦྱར་ཡ་འབྱར་རྩི་མེག་ནས་ཉོས་པ། མིག་ལ་འདི་སྦྱར་བ་ང་ནི་བློ་བདེ་པོ་ཅན། མིག་ཞར་ཀོ་ཆེར་སམ་སེམས་ཅན་འགྲོ་ཆེ་ལང་གི་འོང་འདི། མིག་ནག་པོ་བྱུག་ཡ་དེ། གཞན་པ་ལིབ་སི་ཊིག་གོ་ཐོ། ཨ་མོ་དེ་ན་ཡིན་པས་ན་ངས་ནམ་རྒྱུན་བེད་སྤྱོད་བཏང་ཡ་གི་རྫས་སུ་ཚང་མ་དེ་ན་བླུགས་བཞག་ཡོད། དེ་རིང་ཁ་སང་བེད་སྤྱོད་བཏང་ཡ། ད་ངས་འདུ་འགྲིག་གི་འགྲིག་ཆེ། དེ་ན་ངས་ཕར་འདུ་ཚང་མ་བླུགས་བཞག་ཡོད་པ་མེག་དེ་ང་ད་ལྟ་བེད་སྤྱོད་བཏང་གི་ཡོད། ཨའི་སེ་རམ། ཨའི་སེ་རམ་རེད། ཨའི་མིག་བར་ཆོད། དེ་ནང་ལ་ཕར་འདུ་ཚང་མ་བླུགས་བཞག་ཡོད། ཕར་འདུ་ཚོ་ནང་བླུགས་ན་སྟབས་བདེ་པོ་རེད། དེ་རང་ཚོ་བཞག་དེ་ཆུ་དེ་ཨེ་སི་ཊན་ལོ་ཌར་གི་ཆུ་དེ་བཞག་ཡག་པོ་ཞིག་ཏུ་གཏོང་སྐམ་པོ་ཆགས་རེད་པ། ངའི་དགའ་ཤོས་ཀྱི་ཤེལ་སྒོ་གཅིག་དེ། དེ་རིང་ཁ་སང་། འདི་ངའི་ད་ལྟ་ང་རང་གི་དེ་ཡིན་ག་རེ་ཟ། ཆུ་དྲི་མ་ཞིམ་པོ། ནི་ན་རི་ཆི་ལབ་དེ་རེད། ལོ་ཐང་འབྱོར་བའི་ནི་ན་རི་ཆི་ན་ཞིག་འདུག་དྲི་མ་ཞིམ་པོ་ཞིག་འདུག་ངས་དེ་ཉོས་པ། འདི་ཡག་པོ་ཞིག་འདུག་ནི་ལག་པ་དང་གཟུགས་པོར་ཞོན་བོ་ཌི་ཤོབ་ནས་ཉོས། འདི་ང་ད་ལྟ་བྱུག་ཡོད། ཀི་ལི་ནིག་གི་ཉི་མ་བཀག་ཡ། འདི་ངས་ཀི་ལི་ནིག་ནས་ཉོས་པའི་གདོང་མཛེས་བཟོ་བྱས་ཙང་བསུབ་ཡས། འདི་ང་ད་ལྟ་བྱུག་ཡོད་པ་ཁ་ཆུ་ག་བ་མོ་ཡི་ཅ་རའི་ཛར་གདོང་སླ་པོ་བྱས་ཏེ། ཨ་ནི་ངས་འདི་བྱུག་ཡོད། འདི་གདོང་བྱུག་ཚར་སོང་ན་ཨ་ནི་འདི། འདི་ཨོ་པན་པོར་སི་ལབ་ར་གདོང་ཡིད་འོང་ཆེན་པོ་དེ་ཚོ་ཡག་པོ་ཡོད་ཟེར་གི་གང་ཞིག་ཉོས་བེད་སྤྱོད་ནི་ཁེམ་འདུག་འདི་རེད་ཤག་འདི་ཉི་མ་བཀག་ཡ། ངས་མིག་བྱུག་ཡ་དེ་ཤག་འདི་ཡག་པོ་ཞིག་འདུག་བོ་ག་རེ་མེག་ནས་ཉོས་པ་ཝེ་ཆིམ་ཆིམ། འདི་ཆི། འདི་ནམ་རྒྱུན་ངས་ཕར་འདུ་འདི་བེད་སྤྱོད་བཏང་གི་ཡོད་པ། འདི་ཡག་པོ་ཞིག་འདུག་དེ་ཤག་ཕར་འདུ་ཤག་མེག་ནས་ཉོས་ཡིན་ནི་ག་རེ་ཟ་འདི་ཆེར་གདོང་སྣ་བུག་དང་འདི་ཆེ་ཡིན་ཟེར་ཤག་བསམ་སོང་། བྱུག་རྩི་དམར་པོ་དེ་རིང་ངས་འདི་བྱུག་ཡིན་པ་དེ། བྱུག་རྩི་དམར་པོ་དེ་དེ། སྙིང་རྗེ་མོ་ཞིག་ཚོན་ཁྲ་འདི་སྙིང་རྗེ་མོ་མཐོང་སོང་། ངས་སྐྲ་ལ་འདི་བྱུག་ཡོད་པ། སྐྲ་འཁྲུད་ཚར་སོང་། སེ་རམ་འདྲ་རེད་ཤག་དེ། སྐྲ་ལ་བྱུག་ཡོད། སྐྲ་འཁྲུད་ཚར་སོང་། ཉི་མ་ང་སྐྲ་ཚོན་ཁྲ་རྒྱག་པར་འགྲོ་དུས་རེ་རེ་ཉོ་གི་ཡོད་པ། དེ་ཁོ་ཚོས་ཉོས་ལབ་ནས་ཨུ་ཚུགས་རྒྱག་འདུག་མ་ཉོས་ན་བདེ་བོ་ར་ཅིག་མི་འདུག་དེ། བོ་ཌི་ཤོབ་ཀྱི་ཆུ་དྲི་མ་ཞིམ་པོ་དེ་ཨོ་སི་འདུག་དྲི་མ་མངར་མོ་སུ་ཞིག་ང་མེག་ནས་ཉི་མ་དེ་ཅ་ལག་ཉོ་ག་འགྲོ་དུས་ཁོ་ཚོས་སྤྲད་སོང་སེམ་པལ། གདོང་བྱུག་ཕའུན་ཌེ་ཤན་བྱུག་ར་ནག་རྐྱང་བྱས་འདུག་འདི་ངས་འདི་ཉོས་པ་བེ་ནི་ཕིཊ་ནས་མིག་སྤུ་བྲེགས། འདི་སྟོང་པ་ཞིག་འདི་ངས་གཟུགས་པོ་ལ་འདི་བྱུག་ཡོད་པ་མཚམས་མཚམས། དེང་སང་འདི་བྱུག་ཡོད་དེ། འདི་མང་ཆེ་འདི་བྱུག་ཡོད་པ། དེ་ཚོ་ཨོ་སི་འདུག་འདི་ཧི་མ་ལ་ཡ་གི་སྤུ་གུ་བྱུག་ཡོད་དེ། ད་སྤྱི་ཟླ་10པའི་ནང་དུས་ཚོད་ཡོད་འདུག་འདི་ཡག་པོ་ཞིག་འདུག་འདི་ངའི་མི་ཚེའི་ནང་མོ་ཡི་ཅ་རའི་ཛར་གོང་ཆེ་ཤོས་དེ་ཡིན་གྱི་རེད། ད་འདི་ཨེ་སི་ཊན་ལོ་ཌར་གི་འདི་རྫོགས་སོང་ང་། འདི། ཨ་འདྲ་ཤ་ཁོ་ན་ཚོ་དེ་ཚོ་དེ་ཆ་ཤ་དེ་ན་ཡོད་ད་ཞག་རྩི་ལྷག་མ། དེ་ཡག་པོ་ཞིག་འདུག་ངས་ དོང་སྐམ་པོ་ཡོད་རེད་བ། ཏོ་རེད། དོང་སྐམ་གི་འདུག་ཨ་ནི་འདི་གཏོར་ར་ཡག་པོ་ཞིག་འདུག་རློན་པ་ར་ཞིག་བསྡད་འདུག་འདི་ཡང་ངས་བོ་ཊི་ཤོབ་ནས་ཉོས། འོད་ཆེམ་ཆེམ་ཞིག་དེ། འོད་ཆེམ་ཆེམ། བྱོས། འོད་ཆེམ་ཆེམ། འོད་ཆེམ་ཆེམ་བྱོས། དེ་སྙིང་རྗེ་མོར་གྱུར་ཏེ། ནང་ལོགས་ལ་འདྲ་ཞིག་དེ། རིལ་བུ་ནང་བཞིན་ཆུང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 ་། དེ་འོད་ཆེམ་ཆེམ་བྱོས་དང་། དེ་ནང་ལོགས་འགྲོ་བར་གྱུར། ཨ་ནི་ད་ཐང་ཆད་སོང་། སྲིན་མོ་བྱུག་ཡིན། སྲིན་མོ་བྱུག་མེད། ངས་རྐང་པ་བྱུག་ན་རིན་པ་ཞིག་དེ་སྔོན་H&M་ལ་ཁོང་ཚོ་དེ་གསར་པ་ཐོན་འདུག་ག་ང་ལ་ཉོས་ལ་ཨུ་ཚུགས་ཤིག་བརྒྱབ་སོང་མི་དེ་ཚོས། ཨ་ནི་མ་ཉོས་ན་ཡང་ཉོ་ག་བྱེད་པ་གསར་པ་སླེབས་རོགས་འདི། རྐང་པ་བྱུག་ན་མ་གཞི་ལག་པ་ལ་བྱུག་མེད་པ། ངས་རྗེས་ཁ་ཅན་ལབ་ཡིན་ན་ཁ་ལག་བཟོ་རོགས། ཁ་ལག་བཟོས་ན་ཡང་སྲིན་མོ་གང་དེ་ཚོ་ཚལ་གཏུབ་དུས་དང་བཀྲུ་དུས་དང་མ་གོ་འགྲོ་འདུག་ཨ་ནི་ངས་འཕྲོད་བསྟེན་ནུས་རེད་བསམ་ནས་ངས་སྲིན་མོ་ཅེས་བྱུག་མེད། ནེལ་པོ་ལིཤ་སྲིན་མོ་རིང་པོ་བཞག་ཨ་ནི་བྱེད་དཀའ་བོ་བཞག་མེད། ཆོབ་ཏུ་མ་འོ་དེ་ཉི་མ་ཉི་མ་ཉོས། ཁྱེད་རང་ཚོ་གཟིགས་ཡོད་ན་ངས་བརྙན་ཐུང་དེ་ཧི་མ་ལ་ཡ་ནས་ཉོས་པ། མཆུ་ཏོ་སྐམ་སོང་ན་ཡག་པོ་ཞིག་འདུག་དེ་དེ་མཉམ་དུ་སྤྲད་འདུག་དེ་སྤྲད་འདུག་ལབ་དེ་མཉམ་དུ་འདུག་ཀི་ལི་ནིག་དེ་བྱུག་པ། ཀི་ལི་ནིག་ག་རེ་ཟ། པའུ་ཌར་འདུག་ཕྱི་མ་སོ་དེ། དེ་མཉམ་དུ་འདུག་འདུག་སེ་བྱས་ནས། དེ་ན་ཚར་པོ་རེད། དེ་ངའི་ཨ་ཅག་སྤྲད་སོང་ང་ཉི་མ། ཨེ་ཤ་ཤུ། དེ་ངས་སྐྲ་ལ་བྱུག་ཉོས། ངའི་སྨན་རྩིས་ཁང་སྐྲ་སྣུམ་དེ་རྫོགས་སོང་ང་། སྨན་རྩིས་ཁང་འགྲོ་འགྲོ་བསམ་འགྲོ་ཡ་ར་མ་སོང་། དེ་མགོ་ལ་བྱུག་ཡོད་པ། སྐྲ་མ་འཁྲུ་སྔོན་ལ་བེ་བི་ཇོན་སོན་བེ་བི། ཡག་པོ་ཞིག་འདུག་གོང་ཁེ་བོ་ཞིག་སྒོར་མོ་ག་ཚོད་འདུག་སྒོར་མོ་55། སྣུམ་མང་པོ་འདུག་འོན་ཀྱང་རེད་ཤག་ཨ་ནི། དེ་འདི་ག་འགྲམ་པའི་ཁ་བྱུག་ཤག་དེ་དམར་པོ། འདི་ག་བྱུག་ཨུ། དེ་ང་ཉི་མ་ཨེ་སིན་ལོ་རེན་ཅ་ལག་ཉོ་དུས་སྤྲད་སོང་། པའོ་ཆི། ཏོ་བས། མེག་ཨབ་དང་འདི་ལོ་ཆུ་ལོག་འགྲོ་དུས་ཡག་པོ་འདུག་བེད་སྤྱོད་བཏང་ཡོད་པ། མེག་ཨབ་རི་མུ་ཝར་ཤག་གདོང་མཛེས་བཟོ་བྱེད་དུས་ཙམ་པའི་བསུབ་ཡ་དེ་དེ་ཡག་པོ་ཞིག་འདུག་དེ་ལ་སྒོར་མོ་ག་ཚོད་འདུག་སྒོར་མོ་129། ཁྱེད་རང་ཚོ་ད་ངའི་ལས་འགན་གྲུབ་སོང་འདུག་ཁྱེད་རང་ཚོས་ཁྲིད་ནས་གཟིགས་པ་ཡིན་ན། ཏིང་ཏིང་། དེ་ངའི་མིག་སྤུ་བྲིས་དེ་བེད་སྤྱོད་བཏང་ཡོད། དེ་ཡག་པོ་ཞིག་འདུག་དེ་ནས་ངའི་མིག་ག་བྱུག་དེ་ཡག་པོ་ཞིག་འདུག་ཨེ་སིན་ལོ་ཌར་གི་དེ་ཚོན་ཆ་དེ་མང་ཤོས་བྱུག་ནག་པོ་དེ་ཚོ་ཞག་བྱུག་མེད་མིག་ག་དེ་ཡག་པོ་འདུག་ནས་ངའི་བོ་ཌི་ཤོབ་ནས་དེ་ཉོས་དེ་ཨོ་སུ་འདུག་ངས་ཆོབ་ཏོ་བྱུག་ཡས་བྱས། སྲིན་མོ་བྱུག་ཡས་བྱས། དེ་ཚོ་ངས་H&M་དང་འདི་ཉོས་ཡིན་པ། ཡིན་རྒྱ་ཤ། འདི་ལ་ངས་སྐྲ་ལ་བྱུག་ཡས་སྣུམ་བེ་བི་ཇོན་སོན་བེ་བི། འདི་མིག་སྤུ་ལ་བྱུག་ཡས་སྣུམ། འདི་ག་རེ་ཁྱད་མཚར་ཞིག་དགོས་རེད་ཤག་ཨ་ནི་གདོང་བསུབ་ཡས་མེག་ཨབ་བསུབ་ཡས་དང་དེ་ཚོ། ཨ་ནི་ངས་ཉི་མ་ཨེ་སི་ཊན་ལོ་ཌར་ནས་བྱུག་ཡོད་པ་དེ་དེ་རྫོགས་སོང་། ངས་འདི་ཉོས་ཀི་ལི་ནིག་ནས། དེ་དེ་ནག་པོ་ཆགས་འདུག་ང་རྗེས་ལ་དེ་རང་འཇགས་ཉོ་བ་བསམ་སོང་། དཀར་པོ་ཆགས་འདུག་དེ་ཡག་པོ་ཞིག་འདུག་མོའི་ཅི་རའི་ཛར་ནི་ཉི་མ་དཀར་ཡས་གཟུགས་པོ་ལ་བྱུག་ཡས་བོ་ཌི་ཤོབ་ཀྱི་དེ་ཡག་པོ་ཞིག་འདུག་འོ་འདུག་སེ་བྱས། ཨ་ནི་ངས་སྐྲ་ལ་བྱུག་ཡས་དེ་ཚོ་རེད་ཤག་ཨ་ནི་དེ་ཉི་མ་འགྲོ་དུས་ཙམ་པས་བྱུག་ཡས་རེད། སྐྲ་ལ་བྱུག་ཡས་འདི་དང་འདི་ནི་དེ་ནས་པ་འདི་བྱས། ནས་ངའི་པར་ཕིའུམ་དགའ་ཤོས་དེ་ནི་ན་རི་ཆི་དེ་གཅིག་བྱས། མིག་བྱུག་ཡས་དེ་ཡག་པོ་ཞིག་འདུག་ལ་ནི་དེ་ཧང་སང་ཡག་པོ་འདུག་ཨེ་སི་ཊན་ལོ་ཌར་དེ་རྫོགས་སོང་ང་། རྗེས་ལ་ཉོ་ཡས་དེ་ཡག་པོ་འདུག་ཁྱེད་རང་ཚོ་མིག་མཉེན་མོ་ཡོད་རྒྱུ་དང་འདྲ་ཡིན་པས་ན་དཔེ་ཡག་པོ་འདུག་ཨ་ནི་ཌྲའི་སི་ཀིན་ཡིན་པས་ན་དེ་བྱུག་ནས་ཨོ་སི་འདུག་དེ་ཡང་ཨལ་ཀོ་ཧོལ་མང་པོ་ཞིག་ཆགས་འདུག་དེ་ན་ཨ་ར་དྲི་མ་ངན་པོ་ཞིག་འདུག་དྲི་མ་ངན་པ་ལབ་དགོས་རེད། ཤུགས་ཆེན་པོ་ཞིག་འདུག་འདི་མ་ཉོས་ན་ཡག་ཤོས་ཤིག་ཁྱེད་རང་སེན་སི་ཊིབ་སི་ཀིན་ལབ་དགོས་རེད། པགས་པ་རྨ་བཟོ་ཆོག་ཆོག་དང་འདྲ་ཡིན་པས་ན། མཐོ་པོ་ཐོན་ཆོག་ཆོག་ཡིན་པས་ན་ནི་མ་བྱུག་ན་ཡག་ཤོས་ཤིག་འདུག་སེ་བྱས། ངས་ཚར་བོར་ཚང་མ་བྷ་ར་ཤི་ཕང་དུ་ལབ་ར། ཕང་དུ་དང་མིག་སྤུ་ལ་ཡང་དང་མིག་སྤུ་བྲིས་དང་ཚང་མ་དེ་ཚང་མ་བཞག་ཡོད། འདུག་སེ་བྱས་ནི་ངས་དགའ་ཤོས་བྱས་ཀྱི་བྱུག་རྩི། བྱུག་རྩི། ངའི་བྱུག་རྩི་མང་ཆེ་ཅིག་དེ་རེད། ག་རེ་ཟ། མེག་ནས་ཉོས་ཡོད་པ། ངས་MAC་ནས་མེག་ནས། དེ་ཚོ་ཚང་མ་མེག་རེད། འདི་ཉོས་ནི་ཚོན་ཁྲ་འདི་ ཆེ། ཚོན་འདྲ་འདྲ་རེ་ཞིག་རེ་ཞིག་སྟེ། ཚོན་འདྲ་འདྲ་རེ་ཞིག་ཚོན་འདྲ་ཞིག་འོང་དུ་ཚུར་ཤ་ནི་ང་མིག་ཟི་མ་བྱ་མེག་ནས་དེ་ཉོས་ནི་དེ་མ་ཞིག་མེད། དེ་ཚང་བྱ་ཡ་ཉོ་པོ་ཐུ་དེ། འོང་དུ་བྱས་ནི། ཀི་ལི་ནིག་ནས་ཚོན་འདྲ་གཉིས་ཉོས་ཡིན་པ། ལིབ་སི་ཊིག་གཉིས། ལིབ་སི་ཊིག་དུ་འདྲ་རེ་ཞིག་རེ་ཞིག་དེ། ཡག་པོ་འདུག་འདུག་འདི་ནམ་རྒྱུན་གདོང་ཧར་པོ་མེད་སྐྱོར། Bobbi Brown lipstick། སེ་ཧྥོ་ར་ནས་འདི་ཉོས་ལིབ་གློ་སི་འདི། བའི་ཆིམ་ཆིམ་མཐོང་ཡོང་ཞུ་དོ་འོང་འདི། ཨ་ནི་འོང་འདིར་བཞག་དེ་རིང་ངའི་ལས་འགན་གྲུབ་སོང་། ཁྱེད་རང་ཚོ་དུས་ཚོད་རག་ན་ཁྱེད་རང་ཚོའི་རྗེས་སུ་གནང་སའི་ཅོག་ཙེ་དེ་གཙང་མ་བཟོས་ན་མ་རེད་པས། འོང་འདིར་བཞག་ཨ་ནི་དེ་རིང་བརྙན་ཐུང་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ངས་དེ་རིང་འདི་གཙང་མ་བཟོས་ར་མུ་མཐུད་བྱས་གཙང་མ་ཞིག་ཉར་ཡིན་ད། ཐུགས་རྗེ་ཆེ། ངས་ཚར་པོ་རེ་འཕྲོ་བརླག་ན་ཞིག་བེད་སྤྱོད་མེད་སྐྱོན་ན་བླུགས་བཞག་ཡིན་པ། སྐྲ་ལ་ག་ཡ་འགྲོ་ཚར་པོ་རེ་ཚོ་ཅོག་ཙེ་ག་བཞག་ཡ་ཉོས་སུ་དེ་ཚོ་འདི་དུས་ཚོད་འགྲོ་དོ་ཨ་ནི་གཡུག་བཞག་ཡིན་ད། 2021 སྤྱི་ཟླ་10པའི་ནང་དུས་ཚོད་གཡུག་དོ། འདི་ནང་ལ་ཚར་པོ་རེ་དེ་ཚོ་ན་བླུགས། ཚར་པོ་རེ་གཞན་པ་ཚོ་དེ་དེ་ཚར་པོ་རེ། འོང་ཉར་ཤག་ག་ནམ་ད་ནི་ཁྱེད་རང་ཚོའི་གསན་གཟིགས་རྣམས་ཐུགས་རྗེ་ཆེ། ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ནི་ཞུ་བདེ་ཅང་གོ། ཨའི་ཞུ་བདེ་ཅང་གོ།